བཀྲ་ཤིས་བདེ་ལེགས། Welcome back to Twin Posa family. Today we are headed to, where are we going? གངས་ལྗོངས་ཆོས་ལྡན་གླིང་ལ་པྲི་ལོ་སར་མར་ཀེཊ་ལ་འགྲོ་ཡས་རེད། It's not Losar. པྲི་ལོ་སར་མར་ཀེཊ། མར་ཀེཊ་ར། So today we're able to go and we're happy. ར། Yeah. Alrighty. So ཕ་གི་ལ་སླེབས། ཚོང་ཁང་ཚོ་ཅེག་ཨའུཊ་བྱེད། ཅིག་ཅ་ལག་འདྲ་བོ་ག་ན་ཉོས། Let's see. Okay, so we are here at the market. It was extremely cold outside. We just ran in. And I found some chupas. You did? Okay. Yeah. It's 12 at the moment. The market is till 7 p.m. Lots of people already here. Boys are getting something. Alright, འདི་ཚོགས་པ་ག་ཅི་རེད་ཤག་ར། སོ་གོང་འདི་ཁེ་ཡོད་རེད་ལགས་སོ། ཚོགས་པ་གི་བཙོང་ཡས་ཕྱུ་པ་ཡིན་རེད་ཤག་སོ་ཚོགས་པ་གི་ཊེ་བལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅེག་ཨའུཊ་བྱོས། སི་ནེག་རེད་ཤག་ཊེ་སི་ཊི་བྱེད་ཡ་ལ་འདུག་ཨོ་དེ་ལ་གྲོང་ཐོག་ཁ་ལ་དེ། བཀྲ་ཤིས་བདེ་ལེགས། གྲོང་ཐོག་ཁ་ཞུ་འདི་ག་ཚོད་རེད་ས་འདི་ཚོ་ལ། ད་རིང་གཅིག་གོ་ད་རིང་གཅིག་གོ་80། ག་ཚོད། 80། ཨོ་ཨོ་ཁེ། སོ་ཊི་བེཊ་མར་ཀེཊ་ལ། འདི་སྤུ་ཡོད་ཀྱི་གྲོང་ཐོག་ཁ་ཞིམ་པོ་ཞིག་ར། So only a special deal today. 80 bucks. འདི་ཚོ་སྙིང་རྗེ་མོ་འདུག་སྙིང་རྗེ་ལ། འདི་སྙིང་རྗེ་ལ་འོ་ནི་ར་ཚོན་ཁྲ་འདུག་ར། Hero, Miss Saga Toyota. Kids ག་སྤུན་ཟླ། སྐུ་མཁྱེན། སྐྱབས་ཆེ། མ། འདི་སྙིང་རྗེ་མོ་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། This is, I think, 777. Yeah. ད་ནི་འདི་777ག་ཅི་རང་ཟེར་ར། པི་ལེན་ཆུ་བ་སྙིང་རྗེ་ལ། ཨོ་སེལ་རེད་ད་རེད། སྙིང་རྗེ་མོ་འདུག་ར། གདན་ཚོད་ཀྱི་སྙིང་རྗེ་མོ་འདུག་ཡ་སྙིང་རྗེ་ལ། བཀྲ་ཤིས་བདེ་ལེགས་ཡ། ཆོས་སྙིང་རྗེ་ལ། ཆོས་སྙིང་རྗེ་ལ། Oh my God. ཟམ་པ་སྙིང་རྗེ་ལ། སྙིང་རྗེ་མོ་འདུག་ཁྱོད་ལུས་སེམས་སྙིང་རྗེ་ལ། མི་མང་ཆེ་ཟ་ཡ་འདི་རེད་ཤག་གྲོ་མ། འདི་ལ་མང་ཆེ་པི་ལེན། ནའིས། ཕྱུ་ར་འདུག་ར། ཕྱུ་ར་མ་ལ། 12.99ལ། ནི་ཆང་ཁུག་གི་ཕྱུ་ར་སྒོར་མོ་8། ཆུ་ཤི་བའི་འདུག་གྲོ་མ་སྒོར་མོ་10། སུའི་ཕྱུ་ར་སྒོར་མོ་10། So I need to get this. ཨ་ནི་ཇ་བག་ཆུང་བག་ཆེན། ལོ་གསར་གྱི་ང་ཚོའི་མཆོད་པ་ཡིན་ན་ར། རྒྱུ་དང་པང་གདན་འདི་འདུག་ལ། ནའིས། ད་འདི་འདུག་ག་ས་ང་ཚོ་གི་ཀབ་ད་ཡིན་པས། ཨོ། སོ་ད་རུ་བྱིའུ་ཡོད་འདུག་ད་ད་རུ་བྱིའུ། ང་ཚོ་ཟན་ཡིན་འདི་འདུག་ད། ལམ་སང་ཡིན་འདི་ཡོད་ར། མཆོད་པ་གི་མཆོད་ཆ་དང་མཆོད་པ་ཡི་ལམ་སང་ཡིན་འདི་འདུག And same ཕྱུ་པ་and ཇུ། ཐྲི་པིས་ལ། Oh, $3 a piece. Oh, གཟབ་ད་སྙིང་རྗེ་ལ། གཟབ་ད་སྙིང་རྗེ་ལ། ཨོ། ཁ་འགྲིག་གི་རེད་ད་ཡག་པོ་རེད། ཨོ་ནི་ཁ་མ་རེད་ཁ་ཤས་ང་ཚོ་ཟེར་དུས་སྐྱོ་སྐྱོ་ཆགས་ཀྱི་འདུག་ཨ། གཅིག་ལ་སྒོར་མོ་3་རེད་ཤག་རེད་ཤག་དཔེ་ཡག་པོ། གཟབ་ད་སྙིང་རྗེ་ཤག Sorry. སྡེར་ཁ་ཡོད་འདུག་བཀྲ་ཤིས་བདེ་ལེགས། སྡེར་ཁ་སེཊ་ལ་ག་ཚོད་ཡིན་ན། སྡེར་ཁ་གཅིག་ལ་130། སེཊ་ལ། ལགས་སེ་130། ཐུགས་རྗེ་གནང་། སོ་སྡེར་ཁ་སེཊ་ལ་130་རེད་ཟེར་བ། སྲོང་བཙན་ག་ཅི་རེད་ཟེར། སྲོང་བཙན་སྒམ་པོ་ཀེ་ཧྥེ་གི། བོ་ལུ། ཨ་ནི་ཞལ་ལག་ཡིན་འདི་ཚང་མ་གི་པར་ལ་ར། ཨེ་རིང་ངེ་འདུག་ཨ་ནི་འདི་སའིཌ་ལ་མཆོད་ཡས་ཅིག་བཙོང་གི་འདུག་ཝ་སོ་པ་ཙི་ག་ལ། སོ་སའིཛ་འདི་འདི་ཁྲིད་ཤ་ར། These are jewelries སྙིང་རྗེ་མོ་འདུག་ཨིས་ལེ་ཨིས་ལེ། འདི་ཅག་འདི་སྙིང་རྗེ་མོ་ཞིག་ཡོད་ཟེར། དེ་ལ་ཡི་ད་རུང་འདི་འདུག་ར། མེན་ཌལ། ཨོ་པུ་ར་འདུག་ད། ཏིང་ཤག་དང་དྲིལ་བུ་དང་རྐང་གླིང་པུ་ར་འདུག་ཨོ། བཀྲ་ཤིས་བདེ་ལེགས་རྨོ་མོ། བཀྲ་ཤིས་བདེ་ལེགས། བོད་པ་གི་ཆས་འདུག་ཨ་མ་སྙིང་རྗེ་ལ། སྙིང་རྗེ་ལ། Oh my God, so pretty. ལེ། འདི་ཚོ་དངུལ་འདི་ཚོ་དངུལ་དངོས་གནས་ཡིན་པ་རེད་འདུག་Oh, this is beauty products. Beauty products. ཨ་ལེ་ཨ་ལེ་ཧོམ་མེཌ་རེད། ཨོ་དཔེ་ཡག་པོ་འདུག་ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་སེ། ཆེ་ཆེ། Then the Shubha Norwang attire. Oh, དེ་ལ་ Norwang attire ལ་40 to 60% sale འདུག་ཤག Very nice. ད་གིན་ང་གི་དེ་ལ་དེ་དེ་ད་མང་ཆེ་ཆོས་ཡོད། བཀྲ་ཤིས་བདེ་ལེགས་ཨ་ཅེ། ཧ་ཅང་ཁ་འགྲོ། བུ་རྫིག་པོ་དང་། ཨོ་འདི་ཨ་ནི་ས་ལོ་ཚོང་ཡིན་ས་རེད། ཨ་ཅེ་ཚོང་རེད། ཨ་ཅེ་ཚོང་རེད། Nice. ཨ་ལེ་རྨོ་མོ། ངོ་མ་ཤེས་ནི་རྒྱབ་ནི་ངོ་ཤེས་མ་སོང་ངས། ཨ་ལེ། ཡ་ཡ་རྨོ་མོ། ཡེ་ལེ། ཡོ་ཆས་འདི་རེད་ཤག་So these are the prices. Two, 150, 125. ཆུ་པ་འདི་ཏིང་ཆེ། ཨོ་རྒྱན་ཆ། ང་ཕར་འགྲོ་བ། སྙིང་རྗེ་ལ། མི་འདི་ལས་ད་ལོ། སྙིང་རྗེ་ལ། ཀིའུཊ། ཨ་ནི་ཀྱེ། I bought a snack for Shani. ཁྱོད་རང་མི་ཆེ་ལ་ཅིག་ཉོས་པས། ཡ་ཡ། Okay. So this is the འདི་ལ་རེད་ཤག་ཆེ་རེད་ཤག་ཕ་གི་འདི་ལ། སྙིང་རྗེ་ལ་འདི་སུ་རེད་འདི། ཁོ་རེ་ག་སི་ནུབ་ཌོག་རེད་ཤག་འདི། I know, Snoop Dogg. འདི་འོན་ཅི་འདི་ར། This ཅི་ཁ་ལ་ཊུའིཌ་ཇེ་ཀེ་ཊི་འདྲ་བོ་ལ། ཊུའིཌ་ཇེ་ཀེ་ཊི་འདྲ་བོ་གི་འདི་ལ། I left. ཆུ་པ་ཆེ། ཚང་མ་ཊེ་ཌི་ཤི་ནལ་ཝེར་ཡིན། སི་ཏི་ད་ཤེས་རབ་ཞུ་ལུ་ཤེས་ད་ཨོ་རི་ཇི་ནལ་ཡིན་ས་རེད་ད་ལ་ཨ་ཅི་ན། སྙིང་རྗེ་པོ་ཞུ་ཤི་ད། རེད་ཤི་ལེ། ཨ་ལེ་ཨོ་ཁེ་ལ་སེ། སེལ་ག་འདྲ་རེད་དགོང་དག་རེད། 30% discount བཏང་གི་རེད་ད། ཨ་ལེ་དགོང་དག་འགོ་ཚུགས་ད་ལྟ་ནས་འགོ་ཚུགས། ཨ་ལེ་ཨ་ལེ་ཨོ་ཁེ་ཨོ་ཁེ་ལ་སེ། So 25 to 30% discount. འདི་ར་ཤེས་ར་ལ་ཞུ་ལུ་ཤ་འདུག་འདི་དངོས་གནས་རེད་ལ་ཡ་ཅི་ཡ། ཨོ་རི་ཇི་ནལ་འདྲ་བོ་འདུག་ལ་ཅི་ཡ། ཟ་ས་ཞུ་ཆེ་འདུག་ལ་ནི། ད་ཅི་ན། འདི་ཚང་མ་འདིར་ཤ། ཨོ། བོད་པ་སི་ཊའིལ་ལ་ཇེ་ཀེ་ཊི་འདྲ་བོ། Oh, such a I know. བོད་ཡིག་བྲིས་བྱས་འདི་ཡོད་ར་འདི་ག་ལ་བ་རེད། ཨེམ་བྷོ་རོའི་ཌི་འདྲ་བོ་ཡོད། ཇེ་ཀེ་ཊི་འདྲ་བོ་ཡོད། བམ་བར་ཇེ་ཀེ་ཊི། ཝའོ། སྙིང་རྗེ་མོ་ཟེར། སེང་གེ་འདུག་ར། སེང་གེ་གི་པིག་ཅར་བྱས། རྡོ་རྗེ། ནའིས། ཚོང་ཁང་དང་པོ་ཁ་ཉིན་གཉིས་རེད་ཤག་ཁྱེད་རང་ཚོ་ཚོང་ཁང་འདི་ཨོན་ལའིན་ལ་ཡོད་རེད། འདི་ཨོན་ལའིན་ལ། ཨོན་ལའིན་ལ་ཡོད་རེད་ཡོད་མ་རེད་པ། ཨོན་ལའིན་ཡོད་མ་རེད། ཨ་ལེ་ཨོ་ཁེ་ཨོ་ཁེ། ལགས་སོ། ཨ་ནི་ཡིན་ནའི་ཨིན་སི་ཊ་གྷ་རམ་ཡིན་འདི་ཡོད་རེད། ཨིན་སི་ཊ་གྷ་རམ་ཡོད་རེད། མིང་ག་རེ། བྱ་བ་ལམ་འགྲོ། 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 སོ་ཨིན་སི་ཊ་གྷ་རམ་བྱ་བ་ལམ་འགྲོ། ཇེ་ཀེ་ཊི་དཔེ་སྙིང་རྗེ་མོ་འདུག་ག་ལ་འོ་རེད། ཊེ་ཌི་ཤི་ནལ་ལ་མོ་ཌརན་ཊཆ་བྱས། བྱ་བ་ལམ་འགྲོའི་ས་ཨིན་སི་ཊ་གྷ་རམ་ལ། ནའིས། So this is ཞལ་ལག་མཆོད་རོགས་རེད་ཞལ་ལག་འདི་ཚོང་ཁང་འདི་ལ་ཚང་མ་ཞིམ་ཞིག་འདུག་ཚོང་ཁང་འདི་ཁ་ཆེ་ལ་འོ། ཕྱུ་ར། Oh, 70% off clearance. ཨ་ཅག་དེ་རིང་སི་ཨ་ཅག་ཚོང་ཁང་འདི་རེད། ཨ་ལེ། ང་ད་གིན་ནི་ཨ་ཅག་ད་གིན་ནི་ང་ཐུག་དེ་ར་དགོན་པ་རྒྱབ་ཏུ་ཐུག་དེ་ར་ཨོ། ཨ་ཅག་སེལ་དངོས་གནས་ཤུགས་ཆེན་པོ་བཏང་ཡོད་ས་རེད། 70%ཡིན་དེ། 70%འདི་རེད་ཤག་ཕྱུ་པ་ག་རེ་ཉོས་ཆུ། པང་གདན་ལ་སྒོར་མོ་20་ད། ཨོ་པང་གདན་སྒོར་མོ་20་ད་དངོས་གནས་ཌིལ་དཔེ་ཡག་པོ་འདུག་འདི་ཨ་ལེ་འདི་ཕྱུ་པ་ཚང་མ་50་རེད། 50་བཏང་གི་ཡོད། སའི་ཛི་ཆུང་ཆུང་དང་ཆེན་པོ་ཚང་མ་ཡོད་རེད། ཆུང་ཆུང་མང་ཆེ་མི་ཌི་ཡམ་སའི་ཛི་འདྲ་བོ་རེད་ཤག་ཨོ། ཆེ་ཆེ་གི་མི་འདུག་ར། ཨོ་ཁེ་ཨོ་ཁེ། ཆེ་ཆེ་ལ། ཨོ་ཁེ་ནའིས། སྨན་ཁང་ནས་ཕེབས་པའི་རིགས་མི་མང་ལྷན་རྒྱས་ལ་ཡར་སེང་ཕེབས་ཐུབ་པ་ཞུ། ནང་ལ་ཞིག་ཚོགས་འདུ་གནང་ཚར་བ་ཡོད་པ་ཞུ། དེ་ནས་མ་ལྷན་རྒྱས་ཀྱི་ཐུགས་སྣང་ཡོང་ཡ་ལ་ཡར་གསལ་བསྒྲགས་ཞུ་བའི་ཆེད་དུ། སླད་ལ་ཉེ་བའི་ཕྱི་ཟླ་3པའི་ཚེས་10བོད་མིའི་རང་དབང་སྒེར་ལངས་ཉིན་མོ་དེ་ལ་ཡ། ས་གནས་ཕོ་བྲང་སུ་ཡོད་པའི་ཚོགས་པ་ཆེ་ཁག་བདུན་དེའི་ནང་དང་པོ་བོད་རིགས་སྤྱི་མཐུན་ཚོགས་པ། ས་གནས་གཞོན་ནུ། ས་གནས་བུད་མེད་ཚོགས་པ། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ས་གནས་བོད་རང་དབང་སློབ་ཕྲུག་ཚོགས་པ། ས་གནས་མདོ་སྨད་ཚོགས་པ། གང་ལ་ཞིག་ས་གནས་ལ་ཡོད་པའི་ཀུན་བཟང་ཆོས་རྒྱལ་མཆོག་དང་དེའི་ཚོགས་པ་བདུན་གྱིས་སླད་ལ་ཉེ་བའི་ཕྱི་ཟླ་3པའི་ཚེས་10ཉིན་མོ་བོད་མིའི་རང་དབང་སྒེར་ལངས་ཀྱི་སྲུང་བརྩི་ཞུ་ཡས་ཆེད་དུ་ཡ་དཔལ་འབྱོར་ལས་འགུལ་དུ་ཨ་ནི་ལྷན་རྒྱས་དེ་ཁམས་པ་ལ་ཡ་དཔལ་ལྡན་ཚོ་ཞལ་འདེབས་སྤྲོད་ཀྱི་ཡོད་པ་ཡིན་ན་ངའི་ལག་པ་གཡོན་མའི་ཐོག་ཏུ་ཡ་དེ་རྗེས་ཁྲིད་དེ་སྐྲ་ཚོན་ནག་པོ་བཏང་ཡ་རེད་ས་དེ། བོད་རིགས་ཚོགས་པ་དང་ས་གནས་གཞོན་ནུའི་ཚོགས་པའི་དེ་ཟུར་བཞག་ཞལ་འདེབས་གང་མང་སྤྲོད་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། སླར་ཡང་དྲན་སྐུལ་ཞུ་ཡ་ལ་ཡ་ས་གནས་ཡོད་པའི་སྲུང་བརྩིའི་དུས་ཆེན་ཨ་ནི་ལ་ཡ་ས་གནས་སུ་ཡོད་པའི་ཚོགས་པ་ཆེ་ཁག་བདུན་གྱིས་ཨ་ནི་ལས་རིམ་སྤེལ་གྱི་ཡོད་པ་དེའི་ཆེད་དུ་ཁྱོད་ཚོས་འབོད་སྐུལ་ཞུ་འདུག་ལྷན་རྒྱས་ཚོས་གང་མང་མང་དེ་ཞལ་འདེབས་སྤྲོད་ཆེད་དུ་ཨ་ནི་ཞལ་འདེབས་ཡོད་པ་ངའི་ལག་པ་གཡོན་མའི་སུ་ཡོད་པའི་གི་འདུག་ཅེས་ཞུ་འདུག་ལ། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་དང་ས་གནས་གཞོན་ནུའི་ཚོགས་པའི་ཚོགས་གཙོ་ས་གནས་གཞོན་ནུ་རྣམ་གཉིས་དེ་ཞུ་བའི་ནང་ཁུལ་གྱི་གང་མང་མང་ཞལ་འདེབས་ཡོད་པ་ཕན་ཐོགས་གནང་ཞེས་ཞུ་ཡས་ཡིན། ལགས་སོ། ལྷན་རྒྱས་ཚོ་གནང་རོགས་གནང་། རྒྱུ་མ་གཙོ་བོ་རྒྱ་མིའི་རྒྱུ་མ་ཟ། ཨ་ལེ་ཨ། ཨ་ཅེ། ཨ་ཅེ་ཧའི་ལ་ད། ཇོ་ལགས། འདི་ཕྱི་རོལ་ལ་ག་ཚོད་རེད། ཕྱི་རོལ་ལ་25རེད། 25རེད། ཨོ་ལགས་སེ། འདི་ཚོ་ལ། 25རེད་རོ། 25། འདི་ཚོ་ལ་20རེད། འདི་ཚོ་ལ་20རེད། བོད་ཀྱི་ནང་རེད། ཨོ་བོད་ནས། རེད། ལགས་སེ། རྒྱ་ནི་རྒྱ་གསོལ་པ་ཡིན། ཨོ་བོད་ནས་ཡིན་རེད་ཀྱེར་སོ། ཝའོ། འདི་ཆུ་ཆུ་མོ་ཡོད་ཀྱི་ལོག་ནས་འོ་ར། ཨོ་ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། This is my sister. So མར་ཀེཊ་ལ་སླེབས་ནས་ཆུ་ཚོད་1ཆགས་སོང་ར། ཕྲུ་གུ་ཡི་ཟ་ཡ་འགྲོ་མང་པོ་ཉོས་ཤག་ཁོ་ཚོ་གཉིས་ག་ཞིག་འདི་ནི་ག་རེ་ཉོས་ཡིན་ལ་ཡིན། ཇོ། ཁྱོད་འདི་ཚོང་ཁང་ནས་ག་རེ་ཉོས་ཡིན་ལ་ཡིན། ཨོ་ཁ་ཟས་ཉོས་ཡིན་ས། ཨ་ལས་ཀྱི་ཕྱི་ར་འགྲོ་ཞིག་ཉོས་མ་རེད། ཨོ་ཨོ་ཁེ། ཁ་ཟས་ཉོས་ཡིན་ས། ངས་འདི་ཕྱི་ར་སྒོར་སྒོར་དེ་ཉོས་ཡིན་པ། འདི་མན་ཌ་ལ་གི་སི་ཊོར། ང་ཚོ་ཇེ་མི་སན་གྱི་མན་ཌ་ལ་གི་སི་ཊོར་ནས་ཕྱི་ར་སྒོར་སྒོར་དེ་ཉོས་ཡིན། སྒོར་མོ་10ལ། ཨ། ཕེན་འདུག་ཨོ་ཊེ་རེ་ཌི་ཤ་ནལ་ཕེན་འདུག་ད། ཨ་ནི་ཨ་ཅག་ལགས་ཅིག་གིས་ཚོང་ཁང་ལ་སེལ་བཏང་འདུག་ར། ཕྱུ་ར་ཕྱུ་ར་ཡིན་ན་ཕྱུ་པ། ཕྱུ་པ་ཉོས། ཕྱུ་པ་དང་པང་གདན་ཉོས་ཡིན། ད་ག་ར་ར་ཉོ་ཆ། པེ་ཤ་ཁྱོན་གྱི་མང་ཆེ་རྫོགས་སོང་ར། Alrighty. ཨ་ནི་ད་ལྟད་མོ་ལྟ་གི་ཡོད། ལྟད་མོ་ལྟ་གི་ཡོད། ཡོད་ཡོད་ཡོད། So this is Garlic Kitchen ག་ཅི། Garlic Kitchen ག་ཅི་ཞི་ཉི་གཏོང་སི་ད་གི་འདི་ལ་ད་གི་འདི་ཐག་ཡག་པོ་གནང་སི་ར། ཚང་ཁ་ཚོགས་འགྲོ་ཤི་ར་ཤི་ར། པར་པིས་ལ་ཁ་ཡོད་ལ་དམར་རྩ་ར་ཤི་དམར་རྩ། དམར་རྩ་བྱས། ཨོ་འདི་ཁོ་ཚོ་ལ་ཡོད་དོ་བེ་ཆུ་ར། Oh my god. Yeah, some people don't like it. So ཁོང་ཚོ་ལ་སི་པན་དང་ལེ་ཕིང་ཆེ། རྩམ་པ་འདུག་རྩམ་པ། Yeah, yeah, yeah. མ་རེད་མ་རེད། ང་ཡོད་གི་ད་ཕ་ཆོས་སའི་འདི་རེད། འདི་སྙིང་རྗེ་ལ་སྒོ་ཆེན་གི། འདི་སྒོ་ཆེན་གི་སྙིང་རྗེ་ལ། Accounting and Income Tax Service འདུག Phone number. 95ལ་ཟེར། འདི་ཅི་ག་ད་ད། འདི་135རེད་ཤག་ར། ཨོ་སྙིང་རྗེ་ལ། ཨ་ཙི་ཀ་ཙི་ཀ་དེ་རེད་ཟེར། Carpet door style like a wall hanging door. So འདི་ཐུག་པ་འདི་ཚོ་ལ་160རེད་ས། འདི་ཚོ་ཡི་ག་རེ་ན་ཧའོ་མ་སི་ར། བཀྲ་ཤིས་བདེ་ལེགས། ཆོས་སྐྱིད་ཀྱི་སི་ཊུ་ཌེན་ཊི་རེད། མ་རེད། ཨ་ལེ་ལེ་ཨ་ཅག་ག་ཅི་རེད། བཀྲ་ཤིས་བདེ་ལེགས། So shopping spree. ལེགས་བཤད་ལ་ང་ཚོ་ལྟ་མོ་འདུག Who is this guy? བོད་ནང་ཕྱི་ནང་གཉིས་ལ་སྐད་གྲགས་ཆེ་ཤོས་ཀྱི་སུ་འདུག་སྙིང་རྗེ་མོ་འདུག་བསམ་གཏན་ལྷ་མོ། བསམ་གཏན་ལྷ་མོ། Oh, it's a girl. Yeah. Oh. ས་སྐད་གྲགས་ཤོས་མོ། མ་རེད་འདི་ད་ག་སེ་མེ་མོ་རི་གི་དངོས་གནས་ཁོ་རང་གི་པར་སན། དངོས་གནས་ཁོ་རང་། Oh. སྙིང་རྗེ་མོ་འདུག་བོད་ནང་ལ་ལ་བ་བོད་ཀྱི་སྐད་ཡིག་གི་རིག་གཞུང་གི་ཐོག་ལ་སློབ་གྲྭ་དེ་བྱེད་དགོས་ལ་ནས་ཁ་སང་ཉེ་ཆར་མོ་སྐད་གྲགས་ཤོས་འགྲོ་རེད་ད། Oh, I think I stage ག་ཅིག་ཅིག Repeat it, repeat. བོད་ནང་གི་སྐད་དང་རིག་གཞུང་གི་ཐོག་ལ་ཡང་ང་ཚོ་གཞོན་སྐྱེས་ཚོ་གིས་གཅེས་འཛིན་བྱེད་ཐུབ་ཀྱི་འདུག་དེ་མོ་བོད་ལ་ཡང་དམིགས་བསལ་གྱི་ལ་རྒྱ་ཡོད་མཁན་བུ་མོ་ཅིག་རེད། Thank you. Thank you. དཔེ་ཡག་པོ། ཐུགས་རྗེ་གནང་། Very nice. བཀྲ་ཤིས་བདེ་ལེགས། ལ། ག་འདྲ་སྐོར་ར་ཡག་པོ་བརྒྱབ་པས། སྐོར་ར་ཡག་པོ་བརྒྱབ། བི་ཌིའོ་བཟོས། ད་ད་ར་ང་ཁྱེད་རང་ལ་རྒྱག་པ་བི་ཌིའོ་ཅིག་བཀྲ་ཤིས་བདེ་ལེགས། ནམ་རྒྱུན་ང་ཚོ་སྐད་ཆ་ཞེ་དྲག་བཤད་རག་གི་མ་རེད། རེད་ལ་རེད། གཞས་འཁྲབ་པའི་བི་ཟི་ཆགས་ནི། རེད་རེད་རེད། ལགས་སེ། ཁྱེད་རང་ཅིག་གཟིགས་ཡིན་པས། ཉོས་པའི་མཆོད་པ་ཅིག་ཉོས་པའི་རེད་བ། Oh, nice. མཆོད་པ་ཅིག་ཉོས་པའི་མ་ཆེ་མཆོད་པ་ད་མང་པོ་ཡོད་ད་ཡོད་ད་ལ་རེད་བ། ད་ཅིག་ཉོས་བཞག་པའི་ད་དེ་ད་བ་ག་འདྲ་འདུག་ཚང་མ་ལ་རྒྱབ་སྐྱོར་ཆེད་ཟེར་བ་ར། རེད་རེད་རེད། རྒྱབ་སྐྱོར་ཆེད། ཅིག་མ་ཉོས་ན་ཡང་ཁྱད་མཚར་ར་འདུག་ཡོང་ནས། རེད་རེད་ལ། ད་རེས་དཔེ་ཡག་པོ་འདུག་མར་ཀེཊ་དཔེ་ཡག་པོ་འདུག་ལ། ཁང་པ་ཆེན་པོ་རེད་བ། ཁོ་ར་དེ་ག་དཔེ་ཡག་པོ་འདུག་ནི། ད་མ་འོངས་པ་ལ་དེ་ཡར་རྒྱས་ཞེ་པོ་བཏང་ཡག་འདུག་ལོ། རེད་རེད། གང་ཡིན་ཟེར་ན། ཕྱུ་པ་ར་འདི་འདྲའི་དཔེ་ཡག་པོ་འདུག་རེད་ཅག་དེ་ག་ད་ནི་གོང་ཁེ་པོ་རེད་འདུག་ཨ། གོང་ཁེ་པོ། འདི་ལ་དངོས་གནས་བྱས་ན་གོང་དཔེ་ཁེ་པོ་འདུག་ཨ་རི་དང་འདྲ་གི་མི་འདུག་ཕྱུ་པ་དེ་ག་འདི་གོང་ཁེ་འདུག་ད། ཨ་རི་དང་ད་ནི་རྫ་བབ་གི་ར་ད་ཛན་མང་ང་འདུག་འདི་ཕ་གིར་དེ་གོང་ཆེ་འདུག་ར། ད་ད་ལོ་ཉིད་ཀྱི་རྒྱན་ཆ་དེ་ག་འདུག་དེ་ཅིག་ཡར་ར་འདུག་ད་མ་འོངས་པ་ལ་རྒྱན་ཆ་ན་དེ་ག་དེ་ད་ཅིག་ཁུ་གུ་རུ་སི་རྒྱབ་པ་ན་འདུག་ར་བ། རེད་རེད་རེད། དེ་འདྲ་ཚོང་པ་དེ་ག་གི་ཁྱེར་ཡོང་ན་ཡག་པོ་ཡོད་ས་རེད། རེད་རེད་རེད། ཨའི་ཌི་ཡ་ཡག་པོ་འདུག་ཚོང་རྒྱག་མཁན་ལ་དེ་ཨའི་ཌི་ཡ་ཡག་པོ་འདུག་ལ། དཔེ་ཡག་པོ་འདུག Very nice. དཔེ་ག་ཚོད་གྲ་རྒྱས་པོ་ཞེ་པོ་འདུག་དེ་རེད། ས་ཆ་གུ་ཡངས་པོ། བྱས་ཏེ་ས་ཆ་ད་ད་ཡིན་པ་ར་འདི་ང་ཚོ་ཀྲོ་རོན་ཀྲོ་གི་ཨ་ནི་འདི་ཧོལ་རེ་ར་འདི་ད་ཀོང་པོ་རེད་བ། འདི་རེད། ས་ཁང་པ་འདི་དཔེ་མ་སྲིད་པ་བེད་སྤྱོད་ཆེན་པོ་འདུག་བ། ལའོ། འདི་གི་དངོས་གནས་དྲང་གནས་ཀྱི་དང་པོ་འགོ་བཙུགས་ནས་ཀྱི་ནས་འདི་ད་ལྟ་བར་དུ་དངོས་གནས་ཀྱི་དེ་ལས་རིམ་པ་མི་མང་རིམ་པས་ཀྱི་དཔེ་མ་སྲིད་པ་གི་སོ་སོ་གི་ནང་ཡིན་པ་ས་འདི་འདི་ལ་བདག་གཅེས་བྱས་ནས་ད་དེ་རིང་གི་འདི་མི་སྲིད་དགོས་ཀྱི་མི་འདུག་བེད་སྤྱོད། རེད་ལའོ། ཨམ་ཆ་རྒྱུན་ལྡན་ནས་ཡིན་པ་ད་ད་རིང་ལ་འདི་ཁྲོམ་ར་དེ་མི་སྲིད་འདི་དགུན་ཁ་འདི་འདྲའི་གྲང་མོ། འདི་འདྲའི་གྲང་མོ། ཇོ་རི་མི་སྲིད་གི་ཀྲོ་རོན་ཀྲོ་གྲང་མོ་རེད་བ། ཡིན་ན་ལ་འདི་ཁང་པ་ནང་ལོགས་ཚ་སོང་སོང་བྱས་འགྲོ་བྱས་འདུག་ལྟོས་ཏི་ཏི་བྱས་ཏེ་ཕར་ཞིག་བྱས་འདི་འདྲས་བྱས། རེད། དངོས་གནས་རེད་ཨ། ཁྲོམ་འདི་ག་སེར་མོ་བཙུགས་ན་ད་དུང་མི་དེ་ཚོ་བཞུགས་ས་ཆེ། ད་གི་འདི་ཏི་ད། ད་རེ་ཐ་ནི་འདུག་ཏི་ནི་ཏི་ནི་འདུག་བ་འདི། ཁྲོམ་དཔེ་དེ་སྐར་མ་4་དང་བཅས་བྱས་འགྲོ་ས་འདུག་བ། རེད་རེད་རེད། ལགས་སེ། ཐུགས་རྗེ་གནང་། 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 So that is it. Goodbye. Okay, so ང་ཚོ་མར་ཀེཊ་ཚར་སོང་། ཨ་ནི་ད་ཉི་མ་ད་ར་ཉི་མ་སྐྱིད་ཏོག་ཞེ་པོ་ཤར་ཤག་སྐལ་བཟང་དང་སྤུ་གུ་གཉིས་མོ་ཊ་སྦུག་ལ་འགྲོ་སོང་། So ཉི་མ་ཡག་པོ་ཤར་ནས། Oh my god, ད་དེ་འདྲ་གྲང་མོ། Okay, let's say, so this is it. Thank you. Bye. See you next time.